གུས་ཤིང་བཀུར་བར་འོས་པའི་དེ་ནས་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས། མི་མང་པོ་ཅིག་གིས་ཨ་ནི་ཅིག་ཁོ་དགོངས་པ་ཞུ་དགོས་ཀྱི་ཡོད་པའི་གི་གནོན་ཤུགས་དང་སྡུག་སྐད་བརྒྱབ་བསྡད་པའི་གནས་སྟངས་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེའི་ཐོག་ནས་ངེད་ཀྱི་ངོས་ནས་ད་རེ་སྐུལ་ཞུ་ཡ་དེ། དཔལ་ལྡན་ཆོས་རིག་བཀའ་བློན་གྱིས་དགོངས་པ་ཞུ་སྲིད་ཀྱི་མ་རེད་ལ། ཨ་ནི་དགོངས་པ་དུས་ནམ་ཡང་མ་བཞེས་རོགས་བྱེད་ཟེར་ནས་ཞུ་འདོད་བྱུང་། དགོངས་པ་ཞུ་མ་དགོས་ཡ་དང་ཞུ་གི་མེད་པའི་རྒྱུ་མཚན་འདྲ་དེ་ག་རེ་རེད་ཞུ་འདོད་བྱུང་སོང་ལབ་པ་ཡིན་ན། རྒྱ་ནག་དམར་གཞུང་གཙོས་པའི་གི་བཙན་བྱོལ་བོད་གཞུང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཆགས་སྡང་གི་མེ་འབར་བསྡད་མཁན་མང་པོ་ཅིག་ཡོད་པ་ཡིན་དུས། སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱིས་འཛམ་གླིང་ཕྱིའི་ཡིད་སྨོན་ཤོར་ཡ་གི་གནས་སུ་གྱུར་པ་ག་རེ་གནང་ཡོད་རེད་ཟེར་ལབ་པ་ཡིན་ན། དེ་འདྲ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་ཆབ་སྲིད་ཀྱི་འགན་དབང་དེ་དམངས་གཙོའི་ལམ་ནས་དབུ་འདེམས་པའི་གི་དེ་ནས་བོད་མི་མང་། བཙན་བྱོལ་བོད་མི་མང་གི་ཟེར་དགོས་རེད་པ། ད་གཞིས་ལུས་མི་མང་། གཞིས་བྱེས་གཉིས་ཀ་ཟེར་ན་མ་འགྲིག་ཡ་འདྲ་ཅིག་མེད་པ་ཅིག་འདྲ་བོ་ཐོག་ནས་དེ་ནས་འོས་བསྡུ་ཆེན་མོ་དེ་འདྲ་ཅིག་གནང་བྱས་ནས། དམངས་གཙོའི་ལམ་ཡང་དག་པའི་གི་དེ་ནས་དབུ་ཁྲིད་ལ་ཡ་རྩིས་སྤྲོད་ཞུས་པའི་གི་ལོ་རྒྱུས་ཀྱི་ལེའུ་ཆེན་མོ་དེ་རེད། དེ་འདྲ་ཡིན་ཙང་། སྤྱིར་བཏང་རྒྱལ་ཁབ་གཞན་པ་ཁག་ལ་ཡ་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེན་པོ་འགྲོ་བའི་གི་སྐབས་ལ་ཡ་མི་མང་སྟོང་ཕྲག་མང་པོའི་གི་ཚེ་སྲོག་འགྲོ་བ། མི་མང་སྟོང་ཕྲག་མང་པོའི་གི་རེ་འབོད་བྱེད་དགོས་ཡོད་པ། མི་མང་སྟོང་ཕྲག་མང་པོའི་གི་ངོ་ལོག་རྒྱབ་དགོས་ཡོད་པ། དེ་འདྲའི་གི་འཇིགས་སུ་རུང་བའི་གི་སྒྲུང་མང་པོ་ཅིག་ཡོད་བསྡད་པ་དེ། ད་ང་ཚོ་དུས་རབས་21་པའི་གི་དྲ་ལམ་གྱི་སྤྱི་ཚོགས་ཟེར་དགོས་རེད་པས། དྲ་ལམ་གྱི་འཛམ་གླིང་འདི་ནང་ལོགས་ལ་ཡ་སྨོས་མེད་འདྲ་བོ་ཅིག་ཚང་མས་མཁྱེན་ས་རེད་བསམ་གྱི་འདུག་དེ་འདྲའི་གི་སྐབས་ཅིག་ལ་ཡ་དེ་ནས་ཞི་བདེ་ལྷིང་འཇགས་ཀྱི་ནང་ནས། དེ་འདྲའི་གི་ཆབ་སྲིད་ཀྱི་འཕོ་འགྱུར་ཆེན་པོ་ཅིག་གནང་ཐུབ་བྱས་ནས། བླ་ན་མེད་པའི་མཛད་རྗེས། གོང་ན་མེད་པའི་གི་ཕྱག་ལས། ཆེས་མཆོག་ཏུ་བཀུར་བར་འོས་པའི་འཛམ་གླིང་མི་མང་གི་ཡིན་ན་ཡིད་སྨོན་ཤོར་ཡ་གི་ཕྱག་ལས་རླབས་པོ་ཆེ་དེ་ཨ་ནི་གནང་བྱས་ནས། ད་མི་མང་གི་དབུ་འདེམས་བྱས་པའི་གི་དེ་ནི་བཀའ་ཤག་གི་དབུ་ཁྲིད་ནས་འགྲོ་བསྡད་པའི་སྐབས་ཅིག་ལ་རེད། དེ་ནས་འདི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་འདིའི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱིས་མི་མང་ལ་ཡ་རྩིས་སྤྲོད་བྱས་པའི་གི་ལོ་རྒྱུས་ཀྱི་ལེའུ་ཆེན་མོ་དེ་ནག་ཐིག་བཟོ་ཡ་དང་ནག་ཉེས་བཟོ་ཡ། དེའི་གི་ཨ་ནི་གཞུང་དང་བཀའ་ཤག་ལ་ཡ་མ་ཉེས་ཁ་གཡོག་གཞི་མེད་སྐྱོན་བརྗོད་བྱས་བྱས་ནས་གནོན་ཤུགས་སྤྲད་ཡ་དེ། རྒྱ་ནག་དམར་ཤོག་དང་རྒྱ་ནག་དམར་ཤོག་དང་ལྟ་བ་ལངས་ཕྱོགས་གཅིག་པའི་གི་ཨ་ནི་མི་དེ་གི་ལས་འགན་འདྲ་དེ་ཆགས་བསྡད་ཡོད་པ་ཡིན་དུས། དེ་གི་མདོ་དོན་མ་འགྲུབ་ཡ་གཅིག་དང་དེ་གི་ཨ་ནི་རེ་ངན་འཆང་བ་དེ། དེ་གི་གནོན་ཤུགས་དེ་ང་ཚོའི་གཞུང་དང་མི་མང་ལ་ཡ་ཨ་ནི་མ་འཁྲི་ཡ་ཅིག་དགོས་པ་ཡིན་དུས། རྒྱུ་མཚན་ཆེན་པོ་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན། དེ་ནི་དཔལ་ལྡན་ཆོས་རིག་བཀའ་བློན་གྱིས་དགོངས་པ་རྩ་བ་ཉིད་ནས་ཞུ་རྒྱུ་ཡོད་མ་རེད། ཞུ་དགོས་མ་རེད་ལ་མ་ཞུས་པ་ཆོག་དེ་དང་ཆབས་ཅིག་ཏུ་ད་ལྟ་ཆེས་བཀུར་ཞིང་འོས་པའི་གི་དེ་ནི་བོད་མི་མང་སྤྱི་འཐུས་མང་པོ་ཅིག་གིས་ད་ལྟ་ནས་ཅིག་ལག་གདང་འདྲ་བོ་ཅིག་སྒྲིག་བྱས་ནས། ད་ག་འདྲས་སེ་ཅིག་ཚོགས་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་སྤྱི་ཟླ་9་པའི་གི་གྲོས་ཚོགས་ཆེན་མོ་ལ་ཡ་དེ་ནི་ཅིག་དེའི་སྐོར་ལ་ཡ་རྙོག་གླེང་བཟོ་ཡ་དང་དེ་འདྲའི་གི་ད་རྒྱབ་དང་མདུན་ཚང་མ་ནས་གྲ་སྒྲིག་ཞུས་དང་ཞུ་ཡི་བཞིན་པ་ཡིན་དུས། དེ་ཚོའི་ཐོག་ལ་ཡ་སྔ་ས་ས་ནས་དེ་ནི་དགོངས་པ་བཞེས་བྱས་ནས། དེ་ཚོ་གི་ཅིག་དམིགས་ཡུལ་དང་ལྟ་བ་ངས་ཞུ་མ་དགོས་པའི་ཐོག་ནས་ད་རྣམ་པ་ཚོས་ཀྱི་མང་ང་མཁྱེན་གྱི་ཡོད་པ་ཡིན་ཙང་། དེའི་ཐོག་ལ་ཡ་ལྷག་པར་དུ་དགོངས་བཞེས་གནང་རོགས་གྱིས། འདས་པའི་གི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། ང་ཚོ་མང་མང་ཅིག་གིས་བཟང་སྤྱོད་ཀྱི་ཐོག་ནས་ཡིན། ཨ་ནི་ཅིག་འགན་འཁུར་བའི་ཐོག་ནས་ཡིན་ཟེར་བྱས་ནས། དེ་ནས་ང་ཚོ་བོད་ཀྱི་གཏམ་དཔེ་ལ་ཡ། ནམ་ལངས་ཁ་ལ་ཉ་སྐྱོན། བན་ཤོར་ཤོར་ཁ་ལ་ཡ་སྡོམ་པ་ཤོར། དེ་ནས་ལས་ཀ་ཚ་དྲོ་ཡོད་དུས་དགོངས་པ་ཞུས་བྱས་ནས། དེ་འདྲའི་བསྡད་མཁན་མང་པོ་ཅིག་བྱུང་བ་རེད་པ། དེ་ཚོ་ལ་བལྟས་པ་ཡིན་པ་ཡིན་ན་ཡང་། དེ་ནི་ད་ལྟ་དཔལ་ལྡན་བཀའ་ཤག་དེ་དངོས་གནས་དྲང་གནས་ཕྱིའི་གཟི་བརྗིད་ཀྱི་ཐོག་ནས། ཕྱིའི་ཡིད་སྨོན་སྐྱེ་ས་ཀྱི་ཐོག་ནས། ཕྱིའི་རླབས་ཆེན་གྱི་ཕྱག་ལས་གནང་བའི་གི་ཐོག་ནས། དེ་ནི་ཅིག་མཇུག་སྒྲིལ་ལ་ཉེ་བ་ཡིན་དུས། སྐབས་འདི་གི་ཨ་ནི་བཀའ་ཤག་དེ་ད་དངོས་གནས་དགའ་ཞིང་སྤྲོ་བའི་ངང་ནས་བཀྲ་ཤིས་བདེ་ལེགས་ཀྱི་ཐོག་ནས་ཨ་ནི་མཇུག་སྒྲིལ་ཡ་ལ་དུས་ཚོད་མང་པོ་མེད་པ་ཡིན་དུས། དེ་ཨ་ནི་ལམ་ལྷོང་ཡོང་ཡ་ཅིག་དང་། དེའི་ཐོག་ལ་དགོངས་བཞེས་ཀྱི་ཐོག་ནས་ཡིན་ན་ཡང་དཔལ་ལྡན་ཆོས་རིག་བཀའ་བློན་གྱི་དགོངས་པ་ཞུ་འོས་མ་རེད་ལ། ཨ་ནི་རྩ་བ་ཉིད་ནས་ཞུ་རྒྱུ་ཡོད་མ་རེད། འོན་ཏེ་རེ་འདུན་ཞུ་འདོད་ཀྱང་། གཉིས་པ་དེ་ཁ་སང་ངེད་ཀྱིས་ཨ་རིའི་སྐུ་ཞབས་མ་བཅར་རང་བཅར་གྱི་སྐོར་ལ་ཡ་གནས་ཚུལ་ཕྲན་བུ་ཅིག་ཞུས་པ་རེད། འདིའི་ཐོག་ལ་ཡ་ཁ་སང་ཁོ་རང་གིས་བརྙན་ཅིག་བླུགས་བྱས་ནས་ཁོས་ཀྱིས་ཨ་ནི་ཡབ་དམ་པ་བཞུགས་བསྡད་ཡོད་ཟེར་བྱས་ནས་ཞུས་ཤག་རྩ་བའི་ངེད་ཀྱིས་སྐབས་དེ་ལ་ཡ་ཡབ་དམ་པ་ཞུ་ཡ་དེ། དམ་པ་ཟེར་ཡ་དེ་ཅིག་ང་ཚོ་བོད་པའི་ཐ་སྙད་ལ་ཡ་གོང་ན་མེད་པ་དང་ཅིག་གུས་ཞབས་ཀྱི་ཚིག་ཅིག་རེད། ཞེ་ས་གི་ཚིག་ཅིག་རེད། དམ་པ་ཟེར་དུས་ཡིན་གཅིག་མིན་གཅིག་ཚེ་འདས་ཟེར་བ་ཡིན་ན་ཤི་ཚར་བ་ཅིག་དང་། བླ་འདས་ཟེར་ན་ཤི་ཚར་བ་ཅིག་ལ་ཡང་གོ་གི་ཡོད་རེད། དམ་པ་ཟེར་དུས་ཡིན་གཅིག་མིན་གཅིག་ཤི་ཚར་བ་ཅིག་དང་ན་དེ་གོ་གི་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ཁོ་རང་གིས་དེ་འདྲའི་འདྲ་བ་ཅིག་ལ་ཡང་གོ་བྱས་ནས། དེ་ནས་ཁོས་ཡབ་དམ་པ་ཤི་མེད་ཟེར་ལབ་སོང་། དེ་ལ་ཡང་ངས་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཨ་མདོ་ཤ་བ་ལོ་ངོ་85་གི་ཐོག་ལ་ད་ལྟ་ཞལ་བཞུགས་དུ་ཡོད་པ་ཡིན་ན། ཨ་ནི་སྙིང་ཁོང་རུས་པའི་གཏིང་ནས་བཀྲ་ཤིས་བདེ་ལེགས་ཞུས་བྱས་ནས་དགའ་བོའི་ངང་ནས་ཨ་ནི་རེ་བ་ཅིག་ཞུ་ཡ་ཡོད། ཨ་ནི་ཨ་རིའི་སྐུ་ཞབས་མ་བཅར་རང་བཅར་ཁོང་དངོས་གནས་དྲང་གནས་རྒྱ་གར་སྐད་སུ་མ་སོང་ན། ད་མར་འདི་ཡིན་པ་ཡིན་ན་ངེད་ཀྱི་རེ་བ་དེ་ཡབ་དམ་པ་ལ་ཡ་གསན་པ་ཅིག་བྱེད་རོགས་བྱེད་ཟེར་དེ་ཞུ་འདོད་ཀྱང་། དེ་འདྲ་ཡིན་ཙང་ད་རེ་བ་དེ་ག་རེ་ཞུ་གི་ཡོད་ཟེར་ན། ཁྱོད་རང་གི་ཨ་ནི་བུ་སྐུ་ཞབས་མ་བཅར་རང་བཅར། ད་དངོས་གནས་དྲང་གནས་ཁ་གདོང་ཚད་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཟུར་ཟ་དང་སྐྱོན་བརྗོད། རྒྱལ་བ་དོན་གྱི་བདག་པོ་གིས་ཨ་ནི་ཅིག་ལོ་ངོ་60་གི་བརྒྱུད་ལམ་གྱི་ནང་ལོགས་ལ་ཡ་ད་སྐུ་ལུས་ཚད་མེད་པ་བསྐྱོན་བཞག་པའི་གི་བོད་མིའི་སྒྲིག་འཛུགས་ལ་ཡ་ཁ་གདོང་ཚད་ལ་མ་ཡི་ཟུར་ཟ་དང་སྐྱོན་བརྗོད། འདི་གི་ཅིག་དབུལ་བ་སྤོང་འདོད་ཞུ་ཡ་གི་ཚབ་ལ་ཡ། རྡོ་གཅིག་ཡར་བཞག་ཡ་གི་ཆེད་མ་བྱ་བ་བྱས་ནས་རྡོ་གཅིག་མར་ལེན་ཡ་གི་ཐབས་ཤེས་བཏང་དང་བཏང་བཞིན་པ་དཔེར་ན། དུས་ཚོད་ནམ་ཡོད་ལ་དབུས་བོད་མིའི་སྒྲིག་འཛུགས་འདི་གི་མཛད་གཙོ་རྣམ་པ་ལ་ཡ་ད་མ་ཉེས་ཁ་གཡོག་གཞི་མེད་སྐྱོན་བརྗོད་རྐྱང་རྐྱང་བྱེད་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཡབ་དམ་པ་ཁྱེད་རང་འདི་ཆ་བཞག་པ་ཡིན་ན་དེ་འདོད་པ་ཡོད་དམ་མེད། ཁྱོད་རང་གི་ཨ་ནི་ཁྱོད་རང་གི་བུ་གཅིག་ཡིན་པའི་ཆ་ནས་ཁྱོད་ལ་འགན་གཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཁྱོད་རང་གིས་དེའི་ཐོག་ལ་དགོངས་གཞི་ག་རེ་གནང་གི་ཡོད། ཁྱོད་རང་འདྲ་བོ་ཆ་བཞག་ནས་ངས་གོང་དུ་ཞུས་པ་བྱས་སོང་། དངོས་གནས་དྲང་གནས་ཀྱི་བོད་གཞུང་མང་དཀའ་ངལ་ཡོད་པའི་སྐབས་དེ་ལ་ཡ་ཁྱོད་རང་གིས་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་ཨ་ནི་མི་ལོ་མང་པོ་ཅིག་གི་རིང་ལ་ཡ་གཞུང་དང་སྒྲིག་འཛུགས་ལ་ཡ་ཕྱག་ལས་གནང་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཨ་ནི་བརྒྱུད་རིམ་དེ་གི་ཐོག་ནས་བལྟས་པ་ཡིན་ན་ད་ལྟ་གི་ཁྱོད་རང་གི་བོད་ཀྱི་གནས་སྟངས་དེ་ཚོ་བྱེད་ལུགས་བྱེད་སྟངས་དེ་ཚོ་ལ་ཡ་འདོད་པ་ཡོད་དམ་མེད། འདོད་པ་ཡོད་པ་ཡིན་ན་ང་གང་ཡང་ཞུ་ཡ་མེད། གལ་སྲིད་ཁྱོད་རང་འདོད་པ་མེད་པ་ཡིན་ན་ཁྱོད་རང་གི་ཁོང་ལ་ཡ་ད་བསླབ་བྱ་རྒྱབ་དགོས་ཀྱི་ཡོད་ན་རེད། ག་འདྲ་བྱེད་དགོས་ཀྱི་ཡོད་ན་ད་འགན་གཙོ་བོ་དེ་ཁྱོད་ལ་ཡོད་པ་ཡིན་ཙང་ཁྱོད་རང་གིས་ཡིན་གཅིག་མིན་གཅིག་དགོངས་བཞེས་ཅིག་གནང་རོགས་གྱིས། བསམ་བློ་ཅིག་བཏང་རོགས་གྱིས། དེ་ཞུ་འདོད་བྱུང་། དེ་ཁྱོད་རང་གིས་ཨ་ནི་གསན་ཡག་གི་རེ་བ་ཆེན་པོ་ཡོད། ཨ་ནི་དེའི་གི་བརྒྱུད་རིམ་གི་ནང་ནས་ངས་གསལ་བཤད་བྱེད་དགོས་ཡ་གཅིག་ལ་ཡ། ང་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་ཨ་ནི་རྒྱབ་ལ་ཡ་ལངས་སོང་། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཕ་ཡུལ་གཅིག་པ་རེད་ཟེར་ནས་ཞུས་ཤག་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་སུ་ཡིན་པ་ངས་ཤེས་ཀྱི་ཡོད། ང་གཉིས་ངེད་ཀྱི་མི་ཚེ་འདི་ལ་ཡ་ང་གཉིས་ཐུག་མ་མྱོང་། ཕ་ཡུལ་གཅིག་པ་ཡང་མ་རེད། བྱ་འཕུར་བ་གང་ཁབ་སྐུད་པ་གཅིག་གིས་ང་གཉིས་ལ་འབྲེལ་བ་མེད། དེ་ངས་གསལ་བོ་གསལ་རྐྱང་བྱས་ནས་ཞུ་གི་ཡིན། དེ་ཙམ་མ་ཟད་པའི་ངས་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་དོན་གྱི་བདག་པོ་ལ་ཡ་མཚན་སྨད་ཞུ་ཡ་དེ་འགྲིག་ཡོད་རེད་ཟེར་རྩ་བ་ཉིད་ནས་ཞུས་མེད། དེ་ལ་ཡ་ངས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས་ཞུས་ཡིན། དེ་གནད་དོན་གཅིག་རེད། དེའི་ཐོག་ལ་ཡ་ཁྱོད་རང་གི་དཀའ་བོ་ནག་པོ་ག་རེ་ཞུ་གི་ཡིན་ན་དེ་ད་ག་རང་བསྡད་ཀྱི་རེད་ཟེར་ནས་ཞུ་འདོད་གཅིག་བྱུང་། གནད་དོན་གཅིག་དེ་ལ་ཡ་དོན་གྱི་བདག་པོའི་འཁྲུངས་སྐར་ལ་ཡ་སོ་སོའི་བོད་པ་གཅིག་ཡིན་པའི་རེ་བ་དང་སྨོན་ལམ་ ཅིག་བརྒྱབ་པ་ཡིན། དེའི་མགོ་ལ་ཡ་ངས་དོན་གྱི་བདག་པོ་གིས་བཀའ་སློབ་གནང་རྒྱུ་ཅིག་བཞག་པ་ཡིན། དེ་གནད་འགག་མང་པོ་ཅིག་དང་གནད་དོན་མང་པོ་ཅིག་གི་ཐོག་ནས་བཞག་པ་ཡིན། ཁྱོད་རང་འདོད་ན་འདྲ་མ་འདོད་ན་འདྲ། ཁྱོད་རང་གིས་ཨ་ནི་ང་ཚུལ་ངན་སྡུག་བསྔལ་ག་རེ་བེད་སྤྱོད་གཏོང་པ་ཡིན་ན་ང་ཁྱད་པར་གང་ཡང་མེད། ང་ཁོང་ཁྲོ་ཟ་གི་མེད། ཟས་ཁྱེར་གི་མེད། དངོས་གནས་དྲང་གནས་ག་གེ་མེད། ཡིན་ན་ཡང་ང་དོན་གྱི་བདག་པོ་གིས་བོད་མི་རིགས་ལ་ཡ་ལྷག་བསམ་དང་ཞེན་ཁོག་གཡོ་བ་མེད་པ་ཅིག་རེད་ཟེར་ཡ་དེ་ངས་དུས་ནམ་ཡང་སེམས་ཁོག་ལ་ཉར་གི་རེད། དེ་ང་དོན་གྱི་བདག་པོ་གིས་ཚུགས་སུ་བདག་པོ་ཚུགས་སུ་བྱས་ནས་སོང་བཞག་ཡོད་པ་ཡིན་དུས། དེའི་ཐོག་ལ་ཁྱོད་རང་ཟུག་ག་ཚོད་བརྒྱབ་པ་ཡིན་ན་ཁྱོད་རང་ནི་སྡུག་སྦྱོང་ཅིག་མ་ཤེས་ཡོད་མ་རེད། དེ་འདྲ་ཡིན་ཙང་དེའི་ཐོག་ལ་ཡ་ཁྱོད་རང་ཟུག་བརྒྱབ་པ་ཡིན་ན་སྡུག་སྦྱོང་ཡིན་ཙང་ཨ་ནི་ཁྱོད་རང་དེའི་ཐོག་ལ་ཟུག་མ་རྒྱག་ཟེར། ང་མི་ག་འདྲ་ཅིག་ཡིན་མིན་དང་ང་བོད་མི་རིགས་ལ་ལྷག་བསམ་དང་ཞེན་ཁོག་ཡོད་མེད་དེ་ཁྱོད་རང་གིས་ཚད་ཟིན་གི་མ་རེད། ཚུགས་སུ་བདག་པོ་ཚུགས་སུ་བྱས་ནས་དོན་གྱི་བདག་པོ་གིས་ཨ་ནི་ཅིག་སོང་བཞག་པ་དེ་འདོད་ན་འདྲ་མ་འདོད་ན་འདྲ། དེ་ཐོག་ལ་ཡ་བོད་མི་མང་གི་ཡིན་ན་དེ་ལ་ཡིད་ཆེས་བྱེད་ཀྱི་རེད། ང་རང་གི་ཡིན་ན་ཡང་ཤོད་དུར་ཁང་ནང་ནས་ཡིན་ན་ཡང་སེམས་ཁོང་དྲོན་པོ་བྱས་ཏེ་འཁྱེར་འགྲོ་ཡག་གི་བཀའ་སློབ་རེད། དེ་འདྲ་ཡིན་ཙང་འདི་ཐོག་ལ་ཡ་ཟུག་བརྒྱབ་པ་ཡིན་ན་བྱེད་ཡ་མེད་པ་ཅིག་གནད་དོན་རེད། ཁྱོད་རང་གིས་སྐད་ཆ་བཤད་བཞག་པ་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ངས་འདི་མཐའ་མ་ཡིན། ཁྱོད་རང་གི་སྐད་ཆ་འདུག་དང་འདུག་ཟེར་ནས་ངས་གང་ཡང་ཞུས་མེད། ཞུས་མི་དགོས་ཡག་གི་རྒྱུ་མཚན་དེ་ཁྱོད་རང་གི་སྐད་ཆ་ལ་ཡ་ཟུམ་ནས་འགྲོ་བསྡད་པ་ཡིན་ན། ཚང་མ་གཞི་མེད་སྐྱོན་བརྗོད་དང་མ་ཉེས་ཁ་གཡོག་རྐྱང་རྐྱང་ཡིན་ཙང་དེ་ལ་ཡ་ད་ཅིག་ག་ཚིག་ར་ཏྲི་ཏྲི་འདྲ་བོ་ཅིག་དང་ནི་ད་དེ་ཅིག་སྨྱོན་པ་གི་སྐད་ཆ་བདག་པོ་བྱས་པ་འདྲ་བོ་ཅིག་མ་ཤེས་མེད་པ་ཡིན་དུས། ཨ་ནི་ཁྱོད་རང་ངེད་ཀྱི་ངོས་ནས་ད་ལྟ་ཡང་ཁྱོད་རང་གི་ཡབ་དམ་པ་གིས་ཁྱོད་ལ་ཡ་ལྷ་ཕེ་ཅིག་བརྒྱབ་བྱས་ནས་ཁྱོད་རང་འགྱུར་བ་ཅིག་མ་ཐེབས་ཀྱི་བར་དུ་ངའི་ངོས་ནས་ཁྱོད་རང་ལ་ཡ་རྒྱལ་ཚོང་བ་རང་ངོས་འཛིན་ཞུ་གི་ཡིན། རྒྱལ་ཚོང་བ་ཟེར་ཡ་དེ་དངོས་གནས་ང་ཚོ་རྒྱལ་ཁབ་ལུང་པ་ཡོད་མཁན་ཁྲིམས་ཡོད་མཁན་ཅིག་ཡིན་ན་དེ་ལ་ཡ་ནག་ཉེས་ག་རེ་བཙུགས་ཡོད་མེད། ཁྲིམས་ཐོག་ནས་ག་འདྲ་སེ་འགྲོ་གི་ཡོད་མེད། ཆད་པ་ག་རེ་བཅད་ཀྱི་ཡོད་མེད་དེ་ད་ངས་ཤོད་དགོས་མ་རེད། དེ་འདྲ་ཡིན་ཙང་ངའི་ངོས་ནས་ཁྱོད་རང་ལ་ཡ་ཁྱོད་རང་གི་བྱེད་ལུགས་བྱེད་སྟངས་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ལ་བརྟེན་བྱས་ནས་ཨ་རིའི་ཐུབ་བསྟན་ཐོགས་མེད་ངེད་ཀྱི་རྒྱལ་ཚོང་བ་རྒྱལ་ཁབ་བཙོང་མཁན་ཤོག་སྒོར་ནང་བཙོང་བྱེད་མཁན་ཨ་ཁུ་ཁྲོ་ཐུང་འདྲ་བོ་ཅིག་ལ་ཡ་ཨ་ནི་ངོས་འཛིན་ཞུས་དང་ཞུ་བཞིན་པ་ཡིན། དེ་ནི་ཁྱོད་རང་གི་མ་འོངས་པ་ལ་ཡ་ང་ལ་ཡ་ཅིག་ལན་འདྲ་བོ་སྐད་ཆ་འདྲ་བོ་ག་རེ་བྱས་པ་ཡིན་ན་ང་ཁྱོད་ལ་ལན་རྒྱག་ཡག་གི་འདོད་པ་ལག་པ་འཆང་ཡག་གི་འདོད་པ་མེད། ཁྱོད་རང་གི་མ་ཉེས་ཁ་གཡོག་བྱེད་ཕྱོགས་དེ་གི་དེ་ལ་ཡ་ལག་པ་འཆང་ཡག་འདོད་པ་མེད། གང་ཡིན་ཟེར་ན་ཁྱོད་ཀྱི་སྐད་ཆ་དེ་ལ་ཡ་ཅིག་གཞི་དང་ཁུངས་དང་ལུང་དང་གང་ཡང་མེད་པ་ཡིན་ཙང་དེ་ལ་ལག་པ་འཆང་འདོད་མེད། འཆང་ཡག་གི་མི་འདུག་འོང་དེ་ཞུ་འདོད་ཀྱང་ཨ་ནི་ཁྱོད་རང་གི་སྐྱིད་པོ་བྱས་ནས་བཞུགས། སེམས་པ་ལྷོད་ལྷོད་བྱས་ནས་བཞུགས། ཏོག་ཙམ་སྐུ་ལུས་རྒྱགས་པ་ཡོད་པ་ཡིན་ཙང་ཡང་ཅིག་སེམས་པ་མ་སྐྱིད་ཡ་འདྲ་བོ་དང་སྲོག་རླུང་འབར་ཡ་དེ་འདྲའི་གནད་དོན་བྱུང་པ་ཡིན་ན་དཀའ་ངལ་འཕྲད་སྲིད་པ་ཡིན་དུས་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་པཱ་ལགས་ཞལ་བཞུགས་སྡོད་པ་དེ་ངས་སླར་ཡང་བཀྲ་ཤིས་བདེ་ལེགས་དང་ཨ་ནི་པཱ་ལགས་ལ་ཡ་དངོས་གནས་ཞབས་ཞུ་ཡག་པོ་ཅིག་ཞུས། སྐྱིད་པོ་བྱས་ནས་བསྡད་ན་ཡག་པོ་རེད་ཟེར་ནས་ངས་རེ་བ་ཞུས། ང་གཉིས་བོད་པ་ཅིག་ཡིན་པའི་ཆ་ནས་ངས་ཁྱོད་དེ་རེ་བ་ཞུ་འདོད་ཀྱང་བཀྲ་ཤིས་བདེ་ལེགས། ད་ག་རང་ཡིན།